ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ཨ་ནི་ང་ཚོའི་མཉམ་དུ་ལས་ཕེབས་ཤག་ཨ་ནི་ང་ཚོ་དེ་རིང་ག་འདྲ་ག་འདྲ་བྱུང་སོང་ནོ། ཨ་ནི་ཚང་མ་ལ་འཆམ་པོ་ཞུ་ཡ་ཡིན་ད། ཨ་ནི་ད་ལྟ་ང་ཚོ་འགྲོ་རྩིས་བྱེད་ཀྱི་ཡོད། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་དེ་རིང་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ང་ཚོའི་མི་མང་པོ་ཞིག་མཉམ་དུ་འགྲོ་ཡ་ཡིན། ཨ་ནི། ཨོ་ཨོ་རང་གི་ཊོའི་བེག་ཨ་མ་གི་ནང་ལ་བཞག་བཞག་ཡོད་ཁྱེར་རེད་ར། རྫུན་མ་མ་བཤད། ཊོའི་ཡོད་རེད། ད་ཕ་གི་སླེབས་ས་རེད། ང་ཚོ་དགོན་པ་སླེབས་སོང་། དེ་འཁྲིས་ལ་ཡོད། པར་ཀིང་ནང་ལ་སླེབས་མེད། པར་ཀིང་འཁྲིས་ལ་ཡར་སླེབས་བསྡད་ཡོད། ཨ་ལས་དེ། ད་འདི་ཅོ་ཅོ་ཁོང་ཚོ་པ། ཨོ་དེ་དེ་ཡིན་པ་དེ་ལ་ནི་ག་ལ་འོ། དེ་ཡིན་པ་དེ་ས། ཨ་ལས་ད་མཇུག་ལ་དེ་བཞག་ཅིག་ཕ་མཇུག་ལ། ཞུ་དེ་མི་མང་པོ་དང་། ད་ང་ཚོ་སླེབས་སོང་། ད་ང་ཚོ་དེ་རྒྱལ་བ་ཀརྨ་པ་གི་དགོན་པ་དེ་མི་ཚང་གཅིག་གི་ཁང་པ་རེད་ཤག་ཨ་ནི་དེ་ལ་གོང་མ་རིན་པོ་ཆེ་ཕེབས་བསྡད་རེད་ཟེར་ར། ད་སླེབས་སོང་། ཨ་ལོ་ཨ་ལོ་ཨ་མ་ཁྱེད་ན་དུ་དཀའ་ལས་ཁག་ལ་ཨ་མ་ང་གཉིས་རེས་བྱེད་ཨ་ཅག་ནོ་ཨ་ཅག་སྒྲོལ་མ་ག་སུ་མགྱོགས་ག་ཐུག་ཐོས་སི་ད། ཨོ་ཁེ་ཨ་མ། བསྟན་སྲུང་གི་གཉིས་རེས་བྱས་ཡིན་ད་སྤེ་ཨ་ཅག་སྒྲོལ་མ་པ། Ready, set, go. སུ་མགྱོགས་ག་སླེབས་སི་ད་ཡར་ད། How to go? ལམ་ཁ་ལམ་ཁ། ཨ་དེ། ལམ་ཁ་འདུག་ཨ་དེ། དེ། དེ་སྐོར་ར་རྒྱག་ན་ཨ། ད་ང་ཚོས་མོ་ཊ་བཞག་བཞག་ས་གི་ལམ་ཁ་དེ། གཞན་པ་བྱེ་ཐང་རོགས་ཅིག་རེད་ཤག་བྱེ་ཐང་དེ་ན་དེ་ལ་མོ་ཊ་བཞག་འདུག་ར། འདྲ་བོ་ཅིག་གཏོགས་དགོས་འདུག་ཡ་ཨེན་ཊི་རན་སི། དེ་ཚོ་དེ་ཤོད་ད། མི་མང་པོ་ཞེ་དྲག་ཕེབས་འདུག་ད། མི་མང་པོ་དཔེ་ཕེབས་ཤག་ཨ་ཕ་ང་འདྲེན་པ་སྲིད་དུ་ན་ལོ་ཆུང་ཆུང་རེད་པ་མེད་དེ་གདོང་པ་སྐོང་ཡ་པ་དེ་ཞི་ཆ་ཡ་པ་ཨ་ནི་ཞུ་ཞུ་ན་འདྲེ་སྲིད་དེ་བྱ། ཨོ་ཐུ་ཆ་ནང་ཨོ་ཡོད་ཡོད། ཞིམ་པོ་ཡོད་ད་ར་དེ་སོ། དེ་སུ་གི་སོ་ཞིམ་པོ་ཡོད་རེད་ཡིན་ད་ཞིམ། ང་ཚོ་ཀིའུ་བཏང་ཡ་རེད་ཤག་ང་ཚོ་དེ། འདྲེ་སྲིད་དང་ཇ་སླེབས་ད། འདྲེ་སྲིད་དང་ཇ་དང་ཚང་མ་སྟོན་པ་ཕུལ། ཞེས་དང་བྲལ། ཅེས་ཡོད་པའི་གསུང་དབྱངས་ཅིག་ཕུལ་ལམ་ཞུ་ཆོག་པ་ཅིག་ཚིགས་བཅད་ནི། དུས་གསུམ་སྐུའི་ཡེ་ཤེས་སྒྱུ་མའི་གར། གངས་ལྗོངས་ཞིང་ནས་བསྟན་འགྲོའི་མགོན་དུ་ཤར། ལྷ་རིགས་ཁྱུང་གདུང་ཁྲི་ཆེན་རྡོ་རྗེ་འཆང་། སྐུ་ཚེ་བསྐལ་བརྒྱར་གཡོ་མེད་བརྟན་བཞུགས་གསོལ། ཚང་མ་ལ་ཕྱག་བརྡབ་རོགས་གནང་། མི་དེ་དང་དེ་ཆེ་མང་དུ་ཆེ་མང་དུ་ཤོག་ཤེས་ཏེ། བཀའ་བརྒྱུད་བརྒྱུད་པའི་བླ་མ། རྙིང་མ་བརྒྱུད་པའི་བླ་མ། ལམ་འབྲས་བརྒྱུད་པའི་བླ་མ། ལམ་རིམ་བརྒྱུད་པའི་བླ་མ། དེ་ཚོ་དེ་ཡང་ལ་ཁྱེད་ཚོ་དེ་ཅོ་ཙམ་དེ་སྟབས་ཨ་མི་ད། ཨ་མ་ཡར་བཀྱག་དགོས། མི་ཤེས་ཡ་ཡོད་ད་ཁུ་ཆུ་བསྟན་སོང་། ཨ་མ་མི་ཤེས་ཡ་ད། ཨོ་ཐུགས་རྗེ་ཆེ། ཚ་བ་ཞིག་འདུག་ར། Oh my gosh. ཉེ་བར་གཤེགས་ནས་བསྟན་འགྲོའི་དོན་སྤྱི་དང་རང་ཅག་བོད་འབངས་ཡོངས་ཀྱི་བདེ་སྐྱིད་མགོན་སྐྱབས་དཔུང་གཉེན་དུ་སྐུ་ཚེ་བསྐལ་བརྒྱར། ད་ཤིང་ནགས་ཚར་སོང་། ད་ཤིང་ནགས་སོང་། ཚ་བ་ཞེ་པོ་ཅིག་འདུག་ད་ལྟ་འབུ་རིགས་ཁོང་ཡོད་ན་གདོང་ས་མ་རེད་ད། ཚ་བ་ཞེ་པོ་རེད། ན་ཡིན། པ་ར་ཁོང་འབར་དེ་ཉིན་དེ་ཚོ་བཞི་ལྔ་སི་ཧོ་ཁོང་འགྲོ་འདི་ཆོས་ནས་ཡག་པོ་ཡོད། ག་རེ། ཆུ་བ། ཨ་མ་ཆུ་བ་ད་ཆོག་ག་རེད། ཡ། ཕར། སོ་སོ་ལྷ་རྒྱལ་ལོ། ག་རེ་ལ་ཡིན། ག་རེ་སུ་ཡིན། རྩམ་པ་ཤོད་ཟ་བསྡད་སོང་། ཨ་དེ་ཨ་ཙི་ཙ། ཨོ་ཨོ། སྐྲ་དཀར་པོ་ཆགས་ཤག་བླ་མ་ཕ་ནི་ཕེབས་འགྲོ་གི་འདུག་ད་ཤེས་ཞུ་འདི་བླངས་ཤག་དེ་ནས་ཡ། ད་ང་ཚོ་ཕར་བསྡད་ག་འགྲོ་དེ་ཡོད་ད། ཕར་བསྡད་ག་འགྲོ་ཡ་རེད་ཟེར་ས། ད་ང་ཚོ་བསྡད་ཡ་རེད། ས་ན་བསྡད་ཡ་ཡིན་ད། ཨོ་བསྡད་ས་ན་བསྡད་ཡ་ཡིན་ད། བསང་གསོལ་དང་བསང་གསོལ་ར། སོ། བསང་གསོལ་རེད། བསྟན་སོང་ལ་པེ་པེ་ལ་པིག་མོ་ཆི་ལ་སོང་། རེད། བསྟན་སོང་། ཡར་ལངས་ཉེ་དྲགས་ནས་ཁོ་རང་དཔེ་ཤུགས་ཞུ་རྒྱག་ཡི་འདུག་ད་ཡར་ལངས་འདྲ་ལངས་འདྲ་བྱེད། Oh my God. Baby brother. Oh my God. Oh my God. Oh my God. Hello. So cute. So cute. Oh my God. So cute. Oh my God. དེ་བྱས་ལ་ང་ཚོ། དེ་བྱས་ལ་ང་ཚོ་ད་ལྟ་ཀརྨ་ཐེག་གསུམ་ཆོས་གླིང་གི་འགན་འཛིན་བླ་མ་པ་སངས་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ། དེ་བུ་མོ་མཛེས་མ་དེ་འདྲ་ལས་ད། བུ་མོ་མཛེས་མ་གཉིས་ཀྱིས་བསྟོད་པ་ཕུལ་གྱི་འདུག་གཞས་པ་འཇམ་དཔལ་ལགས་ནས་བཀྲ་ཤིས་སྨོན་ལམ་ཞུ་བའི་རྐྱང་གཞས་ཤིག་འབུལ་ལམ་ཞུ་རྒྱུ། འཇམ་དཔལ་ལགས། ཁ་ལག་ཟ་གི་ཡོད། སུ་ཤ་ཟ་ལ་ཡ་ཡ་ལ་ད། སྤུ་གུ་འདི་རྔན་པ་མ་འདུག་ཁ་ལག་ཅིག་ཟ་ཡི་མི་འདུག་ཅོག་ཟ་ལ། རྔན་པ་ཤ་སྟག་ཟ་ཡི་འདུག་ར། དེ་ནས་གོམ་པ་གཅིག་རྒྱག་དགོས་བསམ་སོང་། ཤི་ན་པ་རུ་ཁ་ལག་ཞེ་པོ་ཟ་ཡིན། ད་ལྟ་ཟས་ཟས་བཏུང་བཏུང་། ད་དེ་ནས་གོམ་པ་གཅིག་རྒྱག་ག་འགྲོ་ཡོད་ད། རྒྱུག་ཤར་གློད་ཀྱི་འགྲོ་ཁོ་གཉིས། ཐུབ་བསྟན་བརླག་ཤག་ད། ཐུབ་བསྟན་དེ། ཐུབ་བསྟན་དེ་ད། One, two, three བྱེད་དགོས་རེད། ཨ་ནེ་ཨོ་ཁེ། ཐུབ་བསྟན་ག་པར་འདུག་ཐུབ་བསྟན་དེ་འདུག་བསྟན་འཛིན་ག་པར་འདུག་བསྟན་འཛིན་དེ། ཨོ་ཁེ། ངས་one, two, three ལབ་ཨ། ག་པར་འགྲོ། ཨོ་དེ་འདུག་ཨ། ཞུ་ཞིག་འདུག་ད་སྟེ། ཕྱི་ལོགས་ལ། ཆོས་ར་ཕྱི་ལོགས། ཆོས་སྒར་ཕྱི་ལོགས་ལ། དེ། ཞིང་ཁ་ནང་ལ་འཇུ་འགྲོ་འདུག་ཞིང་ཁ་ནང་། ཞིང་ཁ་ནང་། འབུ་ཡོད་རེད། མགྱོགས་པོ་འགྲོ། མགྱོགས་པོ་འགྲོ། རང་ཉིད་འགྲོ་ཨ། ཐུབ་བསྟན། མགྱོགས་པོ་འགྲོ། མགྱོགས་པོ་མགྱོགས་པོ་མགྱོགས་པོ། ཡ་འགྲོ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 ། ཁོ་གཉིས་ཞིང་ཁ་རེད་ད། ཁོ་གཉིས་སུན་འཇོག་སོང་། དེ་རིང་དེ་ཕེབས་མཁན་ཚོས་ཀྱི་མཇལ་ཁ་ཞུ་མཁན་ཚོས་ཀྱི་མོ་ཊ་པར་ཀིང་མོ་ཊ་མང་པོ་ཞེ་ཅིག་སླེབས་འདུག་ད། མི་མང་པོ་ཞེ་སླེབས་ཤག་བཱས་གཉིས་ཙམ་ཞིག་སླེབས་ཤག་ད་ལྟ་ང་ཚོས་ནི་སྐོར་ར་རྒྱག་ག་འགྲོ་གི་རེད། བསྟན་འཛིན་དང་ཐུབ་བསྟན་གཉིས་ནི་མི་ནས་ཅག་ཅག་བྱེད་ཀྱི་མི་ཡིན་བསྡད་དེ་ཁོ་གཉིས། སྤུ་གུ་ཅིག་བསྡད་དེ་ཁོ་གཉིས་ནི་ཡར་ཡོང་གི་མི་འདུག་བོད་སྐད་ཡག་པོ་རང་རྒྱབ་མ་ཤེས་པ་ཅིག་བོད་སྐད་བརྗེད་པའི་བཟོ་འདྲ་ཅིག་ད་སྐྱོན་འདུག་པ་རེད། དབྱིན་སྐད་ཤ་སྟག་བེད་སྤྱོད་བྱས་པ་ཡིན་དུས་ཙང་ནས་བོད་སྐད་ཞེ་དྲག་རྒྱབ་མ་ཤེས་པའི་བཟོ་འདྲ་དེ་འདྲ་ཆགས་ཡག་གི་ཉེན་ཁ་ཆེན་པོ་ཤག་དེ་འདྲ་ཡིན་ན་ད་ད་ལྟ་ད་དེ་དང་མི་འདྲ་བོད་པ་མང་པོ་ཞེ་པོ་ཅིག་སླེབས་ཡོད་པ་ཅིག་དེའི་ཐོག་ལ་ཡང་མི་ཚང་མས་གཙོ་བོ་རྒན་པ་ཚོས་ཐུགས་ཁུར་བཞེས་ནས་གང་ལྟར། ཅིག་ཡིན་ཐུགས་སུ་གནང་གི་ཡོད་པ་ཡིན། ལྷག་པར་དུ་ད་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཚུགས་བྱས་རྩ་བའི་ཆ་ནས་ད་གང་ཡག་ཡག་འདུག་དེ་ཡིན་ན་ཡང་ད་གཟའ་མཇུག་སློབ་གྲྭ་ཟེར་དུས་སྒང་ལ་བདུན་ཕྲག་གཅིག་གི་ནང་ལ་གང་ལྟར་ད་ཉི་མ་གཅིག་གཉིས་དེ་འདྲས་རེད། མང་ང་དེ་དུས་ཚོད་མང་ང་དེ་ད་ཕྱི་ལོགས་ཀྱི་ཤུགས་རྐྱེན་གྱི་འོག་ལ་ཡང་གནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་སྐད་དང་བོད་ཡིག་ཡག་པོ་ཅིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་ཟེར་ཡག་གི་རྩ་བ་ཁོ་རང་ཡོང་ཐུབ་ཡག་ཁོ་རང་ཡོང་ཡོད་མ་རེད། འདི་ཡིན་དུས་ཙང་ནས་ཕ་མ་ཚོ་རེད། རྒན་པ་ཚོ་གིས་ཚང་མས་ཐུགས་ཁུར་བཞེས་བྱས་དུས་རྒྱུན་དུ་ང་རང་ཚོ་བེད་སྤྱོད་བྱེད་ཡག་དེ་ཤོག་དེ་ཤོག་དུས་ཅི་སོའི་ཕྲུ་གུ་དེ་གའི་དེ་པ་བོད་སྐད་གོ་ཆོད་པ་བོད་ཡིག་གོ་ཆོད་པ་ཀློག་ཐུབ་མཁན་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་མ་བྱུང་བ་ཡིན་ན་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ང་རང་ཚོའི་རྩ་ཆེ་ཤོས་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ཨ་ནི་རྩ་བ་ཉིད་ནས་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་འདི་ང་རང་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་རྩ་ཆེན་པོ་རེད་ཟེར། ཨ་ཕ་ཐུག་ར། ཏིང་སུ་ཁོ་གཉིས་ཨ་ཕ་ཁོ་གཉིས་ཐུག་ས་བི་ཌིའོ་ཅིག་བྱས་ར། ཏིང་སུ་གི་ཨ་ཕ་ལས་ཤག་ཏིང་སུ་ཨ་ཕ་ལས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་ཚི། དེ་ཚོ་ཡེ་རོ་ཆེ་ར་སྟེ། རེད། ཨ་ཙི། དེ་ཚོ་ཨ་ཕ་ཞུ་དྲན་ཤག་ཨ་ཙི་དེ། ཨ་ཕ་དྲན་ཤག་ར། བཀྲ་ཤིས་བདེ་ལེགས། ཨོ་ཙི་ཡ། ཁོ་གཉིས་གོང་མ་རིན་པོ་ཆེ་ཞལ་ནས་མཇལ་འོ་རེད་ད་ལྟ། དགེ་བ་འདི་ནི་ཕྱིས་སུ་སྐོར་ར་རྒྱག་ཞིག་འགྲོ་ཡ་ཡིན་ད། དགེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཐུགས་རྗེ་གནང་། སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་བརྟན་ཡག་གི་བརྟན་བཞུགས་གཟབ་རྒྱས་ཤིག་ཕུལ་ཡ་བྱུང་སོང་། དེ་དང་མཉམ་དུ་ལ་ང་ཚོ་གི་གོང་ས་མཆོག་ལ་ད་ལྟ་གསེར་གྱི་གཟེངས་རྟགས་དེ་ཕུལ་ཡིན། དེ་འདྲ་སོང་ཙང་ད་ལྟ་དུས་ཚོད་དང་སྐལ་བ་བཟང་པོ་དེ་གི་གོ་སྐབས་འདི་ཐོབ་པའི་ཐོག་ནས་དབུས་དཀར་རི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་མཆོག་ནས་རིན་པོ་ཆེ་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་རྒྱུ། ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ་གནང་། མངའ་རིས་དར་ཆེན་ལ་འོ་རེད། མངའ་རིས་དར་ཆེན། ག་རེ་ཡིན་ན་ཅིག་ཞུ་བདེ་བོ་ཅིག་དངོས་གནས་དྲང་གནས་ཐུགས་བརྩེ་བ་ཆེན་པོའི་ངོས་ནས་ང་ཚོ་ལ་གནང་བ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུས་པ་མཉམ་དུ་ལ་གསེར་གཟེངས་རྟགས་ཅིག་ཕུལ་ཡ་ཡིན། ཕྱག་བརྡབ་རོགས་གནང་། གསུམ་པ་དེ་ལ། ད་ལྟ་ཀརྨ་ཐེག་གསུམ་ཆོས་གླིང་དེ་དཔལ་ས་སྐྱ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་དེ་ལ་ང་ཚོ་སྟོད་མངའ་རིས། ཁ་ཆེ། དེ་དང་བྱས་ན་ང་ཚོ་ད་ལྟ་རིན་པོ་ཆེ་མཆོག་ལ་མངའ་རིས་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་དེ་དེབ་སྐྱེལ་རེ་ཇི་སི་ཊར་བྱེད་ཡ་གི་གོ་སྐབས་དང་སྐལ་བ་བཟང་པོ་བྱུང་སོང་། ད་ལན་ང་ཚོས་ཡིན་ནས་ཀྱང་ད་རེ་ཇི་སི་ཊར་བྱེད་པ་ལ་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ལན་ང་ཚོ་གི་སྦྱིན་བདག་དེ་ཨ་ཞང་རྒྱལ་མཚན་ལགས་རྒྱུན་ལས་ཟུར་པ་རེད། དེ་རིང་ཨ་ཞང་རྒྱལ་མཚན་ལགས་སྒོར་མོ་500་བྱས་ནས་ང་ཚོ་རེ་ཇི་སི་ཊྲེ་ཤན་བྱེད་ཡག་གི་སྦྱིན་བདག་གནང་སོང་། དེ་དང་མཉམ་དུ་ལ་པ་སངས་བྱམས་གླིང་ལགས་ཀྱིས་ནང་ང་ཚོ་ལ་མཐུན་འགྱུར་དང་རྒྱབ་སྐྱོར་གནང་སོང་། པ་སངས་བྱམས་གླིང་ལགས་འདིར་ཕེབས་ཡོད་མ་ཡིན་ཤག་ཡིན་ནའང་ཨ་ཞང་རྒྱལ་མཚན་ལགས་ཕེབས་ར། ཨ་ཞང་རྒྱལ་མཚན་ལགས་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། དར་ཆེན་འདི་དེ་རིང་གསར་པ་བླངས་རེད། སྒོར་3000་ལྷག་ཙམ་རེད། I told your name. What's your name? ཁྱེད་མིང་ག་རེ་འདུག What's your name? Rewa. I told you. She said her name is Rewa. Rewa, right? རེ་བ། རེ་བ། ཁྱེད་མིང་ག་རེ་ལ་སོང་། རེ་བ་ལ་ད། Don't touch your face, okay? But just touch over here. Right here. Yeah, touch your ear. ཁོ་གི་གཞུག་གུ་ལག་པ་འཆང་ཡ་མ་རེད་ད། ཁོ་གཞུག་གུ་ལག་པ་འཆང་ཡ་དཔེ་དགའ་བོ་རེད། དེ་ཚོ་གཅིག་སོ་གཅིག་བརྗེ་ཚར་ད། ཏིག་ཆེན་ཏེ་སོབ་སོ་བྱས་ཤག་ཨོ། ཡ། དེ་ཚོ་མ་ཞུ་ར་ཞིག་འགྲོ་ཁ་ཅིག་ནམ་རྒྱུན་ཆུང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 ་། ད་ང་ཚོའི་ལོ་ལོན་ཞིག་བལྟས་སུ་བསྡད་ན་མ་རེད། ད་ང་ཚོའི་དེ་དགོང་དག་ཆགས་སོང་། ཨི་ཝི་ནིང་ཆུ་ཚོད་ད་ཆུ་ཚོད་4་པ་ཆགས་སོང་། དེ་ལ་ཆུ་ཚོད་4་པ་ཟིན་འགྲོ་འདུག་ད་ལྟ་མི་ཚང་མ་དུས་བསྡད་ཤག་ད་ལྟ་ཨ་ནི་བླ་མ་མཇལ་ཁ་གནང་རྒྱུ་ཞུས་ཤག་ད་ལྟ་རྒན་གོག་དང་སྤུ་གུ་སྐྲ་ཕུད་ཕུད་ཡ་དང་རྒན་གོག་ལོ་80་ཡན་འདོད་དེ་ཚོས་མཇལ་ཁ་སྔོན་ལ་བཏང་གི་འདུག་ཨ་ནི་དེ་རྗེས་ལ་ཨ་ནི་མི་མང་བཏང་ཡ་རེད་ཤག་ཨ་ནི་ང་ཚོ་ཚང་མ་ད་ལྟ་ལྷོད་ལྷོད་བྱས་བསྡད་དེ་ཡོད། ཚ་བ་ཞེ་པོ་འདུག་བསྟན་སྲུང་གི་ཨ་ཕ་གི་བྱ་ཕོ་ཞུ་བྱས་སུ་ད། བསྟན་སྲུང་གི་དགེ་ལེགས་སེང་གེ་བསྟན་ཆོས། ཨེ་བསྟན་སྲུང་། དེ་རིང་གི་ཕ་གིའི་མངའ་རིས་དར་ཆེན་བླངས་ས། དར་ཆེན་བླངས་ཡ་དེ་གསར་པ་རེད། དེ་རིང་ཐེངས་མ་དང་པོ་བླངས་རེད་ས། ཨ་ནི་བླངས་མཁན་སྦྱིན་བདག་དེ། སྦྱིན་བདག་མི་གཅིག་སྦྱིན་བདག་བྱས། ཨ་ནི་སྒོར་མོ་3000་ཙམ་འགྲོ། 3000། སྒོར་མོ་3000། སྒོར་མོ་ཁ་ཤས། དར་ཆེན་འདི་ལ་ཀོ་རིན་པ་སྒོར་མོ་3000་ཙམ་འགྲོ་རེད་ས། དར་ཆེན་ལ་སོང་ཚང་མ་ཡིན་ས་མ་རེད། ཚང་མ་གཞན་དག་ད་ག་རེ་དེ་ཚོ་ཚང་མ་གསར་པ་བླངས་རེད། ཕ་གི་དེ་དེ་རིང་དར་ཆེན་འདི་གསར་པ་བླངས་འདུག་དེ་ཚོ་ད་སྔོན་ནས་ཡོད་ཀྱི་ར་རེད། དེ་རིང་བླངས་རེད། གསར་པ་རེད་ད་རེད་ད། ཨོ། ང་ཚོས་ལས་ཚང་མ་གསར་པ་རེད། ཨ་ལེ། ཆུ་ཤོད་ནང་ཨ་ལེ། ཆུ་ཤོད་ཁ་མི། དེ་ནས་དཔེ་དེ་ད་ཆུ་ཤོད་ད་ཆུ། བསྟན་སྲུང་བསྟན་སྲུང་སྤྱོད་པ་ལོག་ཅིག་ཕེབས་ཤོག་འགྲོ་རེད། ཞིང་ཁ་ན། དེ་ལས་ཆུ་འགྱོ་ལ་འཕྲོས་ནས། ཨ་ནི་ཕལ་ཆེར་ཤ་བ་ཤི་ཤ་ལེ། ཁོ་གཉིས་གེཊ་ཀི་པར་བྱེད་འདུག་གེཊ་ཀི་པར་སྒོ་བརྒྱབ་སོང་། ཨ་ཨོ། ཨ་ཨོ། སྒོ་བརྒྱབ་ནི་གར་ཅི་ཡ། མི་ཞིག་ལ་ད་ཅིང་། ད་ང་ཚོ་མཇལ་ཁ་ཞུ་ག་འགྲོ་གི་ཡོད། མཇལ་ཁ་ཞུ་ག་འགྲོ་གི་ཡོད། གཞས་སྣ་འཁྲབ་སྟོན་གནང་མཁན་གྱི་ཕྲུ་གུ་ཚང་མ་དེ་ཕེབས་རོགས་གནང་། སྡིངས་ཆ་གཡས་ལ་ཕེབས་རོགས་གནང་། ད་ལྟ་དོལ་པོ་དང་གཞས་འཁྲབ་མཁན་ཚང་མ་དེ་ཆ་ཡོད། འཁྲབ་ཀྱི་འདུག་ཨ་ནི་ད་ལྟ་སྒོར་གཞས་དེ་འཁྲབ། ཨ་ནི་ང་ཚོ་འགྲོ་ཡ་ཡིན། ད་སྒོར་གཞས་དེ་འཁྲབ། ད་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ཨ་ནི་བྷས་ནང་འགྲོ་མཁན་ཚོ་ལོག་འགྲོ་རེད་ཤག་ཨ་ནི་ང་ཚོའི་རྗེས་ལ་འགྲོ་མཁན་ཚོས་རྗེས་ལ་འགྲོ་ན་འགྲིག་གི་རེད་ལབ་སོང་། ཨ་ནི་ད་ང་ཚོ་མཆོད་རྟེན་སྐོར་ར་བརྒྱབ་བསྡད་ཡོད། གཞས་འཁྲབ་ཡིན། གཞས་འཁྲབ་ཡིན། རེད། I see. ད་ཁོང་ཚོ་རྩེད་མོ་རྩེ་དེ་ཆུ་ཚོད་5་དང་ཕྱེད་ཀ་རེད། བྷས་ནང་འགྲོ་མཁན་དེ་ཚོ་གྲ་སྒྲིག་བྱེད་དགོས་རེད། མི་ཚང་མ། ད་ང་ཚོ་དེ་ཆུ་ཚོད་6་དང་སྐར་མ་40་ཆགས་ཚར་སོང་། དགོང་དག་མི་ཚང་མ་ལ་ཐེབས་ཚར་སོང་། ད་ད་ལྟ་པི་སི་ཕུལ་འཇམ་ཏིང་ཏིང་ཆགས་ཤག་ཚང་མ། མི་ཚང་མ་འགྲོ་ཚར་རེད་ད། ད་ང་ཚོས་ལོག་འགྲོ་རྩིས་བྱེད་ཀྱི་ཡོད། ང་ཚོའི་གི་བེག་གྲའུན་ཌི། ད་མི་ཚང་མ་ལོག་འགྲོ་གི་རེད་འོ། ད་སྟོང་པ་སྟོང་རྐྱང་ཆགས་ཤག་ཁ་ཤས་ལྷག་ཤག་ད་ང་ཚོ་ལྷོད་ལྷོད་ཅིག་བསྡད་དེ། ད་ང་ཚོ་འགྲོ་ཡ་ཡིན་ད། སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི། ད་ང་ཚོ་འགྲོ་བཞིན་པ་ད་མར་ལོག་འགྲོ་གི་ཡོད་རེད། ད་ང་ཚོ། Amma, can you hear that? ཨ་ཙི་བསྟན་སྲུང་ནོ་ནི་ག་ཅི་ཡ། ནི་ཐུབ་བསྟན་ནི་ཕི་ནི་ཀུ་ཤ་ཨ་ཙི་མགོ་དེ་ཡ་ཅག་སེ་བྱེད་དགོས་ས་རེད། ཨ་ནི་ཡང་འགྲོ་ཁོ་ནི་ལས་ནི་ཤོ་ཤི་ད། ཨ་ཅག་མོ་ཊ་འཇམ་པོ་དཔེ་བཏང་གི་འདུག་ག་འདྲ་བཏང་ནས་འགྲིག་འདུག་ཨ་ནེ། ཨོ། སི་ཏྲ་དྲན་ཏེ། ཞིང་ཁ་ཚ་ཞིང་ཁ་ཆེན་པོ་ཞིག་འདུག་ཕཱམ། ཕཱམ་ཆེན་པོ་ཞིག་འདུག་ར། དེ་ཚོ་ཕཱམ་ར་ཕུ་ཡུ་དེ། སྤང་དེ་ཚོ་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། དེ་རིང་ང་ཚོ་དགོན་པ་ནང་ལ་འགྲོ་ཡིན། ཚང་མ་གཉིད་ཁུག་སོང་། སྐར་མ་གཅིག་དང་ཁ་གདངས་ནས་ཉམས། དེ་སོང་། ཁ་གདངས་ནས་འདུག་འདི་མོ་ཊ་ཡག་པོ་བཏང་ཞིག་ཡིན་ན་འདི་འཛུལ་ཡ་ལ་དེ་སྐ་ལེ། དེ། ཁ་གདངས་མི་འདུག་ཨོ་ཁེ། སྐར་མ་ཁ་སྐོར་གདངས་ཀྱི་གཉིད་ཁུག་ཅེ། ཡིན་ན་གལ་མ་རང་། འགྲོ་དེ་ཡར་ད། ཆུ་ཚོད་8་པ་7་དང་སྐར་མ་41་རེད་ཤག་ད་ལྟ། ལམ་ཁ་དེ་རྒྱ་ཆེན་པོ་ཞེ་དྲག་འདུག་ལམ་ཆེན། མར་འགྲོ་ཡ་གི་ལམ་ཁ་ལན་གསུམ་འདུག་གསུམ་གསུམ་བྱེད་རྒྱུ་དྲུག་འདུག་ཕ་ན་ནས་གསུམ་གསུམ་བྱེད་རྒྱུ་གཉིས་ཡ་ཡིན་སྐོར། དྲུག་གཉིས་12་ལམ་ཁ་དེ་ལས། མོ་ཊ་འགྲོ་ལམ་12་བྱས། ཨ་ནི་དེ་ག་ཤོལ་ཌར་བྱས། 12་ཁ་14་ཨ། 14་འདྲ་ཡོད། 14་འདྲ་འོ། ལམ་ཁ་དེ་རིང་པོ་ཞིག་འདུག་ཨ། ལམ་ཁ་ལམ་ཆེན་དེ་ཡ་ཡི་རིང་པོ་འདུག་ར། ས་དེང་གི་ནས་མ་སོང་ད་བར་དུ།